བྱས་ཡོད་རེད། སྔོན་མ་སྤྱི་འཐུས་གྲོས་ཚོགས་དེ་ཐད་གཏོང་དང་ཚོགས་ཡ་ཡོད་རེད་ཟེར་འདྲ་ད་ལྟ་ཞུས་བསྡད་ཡོད་རེད། ཨ་ནི་ད་ལྟ་ཏོག་དབྱིབས་ནད་པ་གི་ད་ན་ཚ་འདི་ཞེད་སྣང་ཚ་རུ་འགྲོ་གི་ཡོད་རེད། ཏོག་དབྱིབས་ནད་པ་གསུམ་པ་དེ་ལ་འོ་རེད། ད་ག་ནང་བཞིན་ད་ལྟ་ན་ཚ་གསར་པ་ཅིག་ཐོན་བསྡད་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ལ་ཡ་ཨ་ནི་མཇལ་ཁ་འདི་ག་འདྲས་སེ་རག་རེད། ཁ་ཐུག་ཡི་གེ་ཡ་བོད་མཇལ་དར་ཕྱག་ལ་ཕུལ་གི་འདུག་བ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་འདས་པའི་ཟླ་བ་ད་གཉིས་གསུམ་བཞིའི་ནང་ལོགས་ལ། ས་ཕྱོགས་ག་ས་ག་ལ་ཕེབས་ཡོད་རེད་བ། མི་འདྲ་མི་འདྲ་ཐུག་གི་འདུག་བ། ཁ་རས་ནི་གོན་གི་མི་འདུག་བ། རེད་བ། ཨ་ནི་ཡི་གེ་རྡ་རམ་ས་ལ་ཡར་སླེབས་པ་ད་ག་རང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་ལ་ཡ་ཨ་ནི་མཇལ་ཁ་བཏང་ཡ་དང་། དེ་འདྲས་ཅིག་ག་འདྲ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་གི་རིན་ཐང་སྤྲད་ཀྱི་ཡོད་མ་རེད་པས། རེད་བ། ངས་དེ་རྒྱུ་མཚན་དེ་ཆད་པ་སྤེལ་གྱི་འདུག་ཆད་པ་བྱེད་ཀྱི་འདུག་ཟེར་དགོས་ཡ་རྒྱུ་མཚན་འདི་ད་མང་པོ་ཡོད་རེད། སྔོན་མ་སྤྱི་འཐུས་20ཅིག་གི་མཚན་ཞུ་སྙན་ཞུ་ཅིག་རྒྱལ་བ་རིན་པོ་ཆེ་ཕུལ་ཡོད་རེད། དེ་ཡང་འབྱོར་ཡོད་མ་རེད། སྙན་ཞུ་ཅིག་ཡི་གེ་ཡང་འབྱོར་གྱི་ཡོད་མ་རེད། ན་ཚ་གི་རྐྱེན་བྱས་ན་བཀག་བཞག་རེད། རེད་བ། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ལ་ཡ་བཏང་དགོས་ཡ་དེ་ག་འདྲས་སེ་ག་རེ་བྱས་ནས་བཏང་དགོས་དེ། ན་ཚ་དེ་འདྲའི་ཉེན་ཁ་ཚ་བོ་དེ་འདྲས་ཡོད་རེད་ཀོ། དེ་ནི་སྐུ་ངོ་སྤེན་པ་ཚེ་རིང་ས་ཕྱོགས་ག་ས་ག་ལ་འགྲོ་ཡོད་རེད། མི་འདྲ་མི་འདྲ་ཐུག་ཡོད་རེད། དེ་ང་རང་ཚོ་བསམ་ཤེས་བྱེད་དགོས་ཡ་ཅིག་རེད་འདུག་བ། དངོས་གནས་ཁོ་རང་། ད་ལྟའི་འཛིན་སྐྱོང་དང་ཨ་ནི་དེ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་བཞུགས་དེ་ཉིད་ལས་ཀྱི་སྣེ་མོ་བ་དེ་ཚོ་གི་དཀོན་མཆོག་གསུམ་ད་ཡག་པོ་ཅི་ཡང་བྱེད་ཀྱི་མི་འདུག་ད། ང་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་གི་མཇལ་ཁ་རག་པ་དེ་ལ་ཡ་ཁོང་ཁྲོ་ཟ་གི་མི་འདུག་ད། ང་ཞེད་སྣང་འདུག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚེ་སྲོག་དེ་ལ་ཡ། ན་ཚ་དེ་འདྲའི་ཞེད་སྣང་ཚ་བོ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ད་ལྟ་ཡི་གེ་ཡ་མཇལ་ཡ་དེ་ག་འདྲས་སེ་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཕྱག་ལ་ཡ་ཨ་ནི་མཇལ་དར་ཕུལ་གི་འདུག་བ་ཡ། རྒྱལ་བ་རིན་པོ་ཆེ་ཕྱག་ལ་བཞེས་འདུག་བ། དེ་ཚོ་ང་ཚོ་བསམ་བློ་བཏང་ཡ་ཅིག་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་ཟེར་ནས་རྒྱ་མིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དོན་དག་ལ་བོད་ལ་གདན་འདྲེན་ཞུ་དགོས་རེད་ཟེར་ཡ་དང་རྒྱ་ནག་ལ་གདན་འདྲེན་ཞུ་དགོས་རེད་ཟེར་ཡ་སོགས་པ། ད་སྐུ་སྒེར་ཡིག་ཚང་གིས་རྒྱལ་བ་རིན་པོ་ཆེ་གཟིམ་ཤག་ནང་ལོགས་ལ་ཡ་མི་ཕྱི་ལོགས་ལ་ཡ་སྐོར་ར་བརྒྱབ་ནས། རོ། ག་ས་ག་ལ་འགྲོ་མི་འདྲ་མི་འདྲ་ཐུག་དེ་ཡ་རྡ་རམ་ས་ལ་སླེབས་འབྱོར་ར། རྡ་རམ་ས་ལ་སླེབས་ནས་ཉི་མ་གཉིས་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ལ་ཡ་ཕོ་བྲང་ནང་ལོགས་ལ་ཡ་དེ་འདྲའི་ག་རེ་ཟེར་དགོས་རེད་ད། ཡ་མཇལ་ཁ་བཏང་ཡ་དེ་དངོས་གནས་ཚད་ལས་བརྒལ་བ་ཅིག་རེད་ད། བསམ་བློ་བཏང་མ་ཤེས་མཁན་ཅིག་སྐུ་ངོ་སྤེན་པ་ཚེ་རིང་ལ་ལས་མཇལ་ཁ་གནང་ནས་འགྲིག་གོ་རེད། ཐད་གཏོང་ནང་ནས་མཇལ་ཁ་གནང་ད་འགྲིག་གི་འདུག་ཨ་ནི། གསུང་ནས་ཐོས་ཡ་རེད། རྒྱལ་བ་རིན་པོ་ཆེ་གི་སེམས་ནང་ལོགས་ལ་ཡ་སྐད་ཆ་ག་རེ་ཡོད་ནས་བཀའ་མོལ་ག་རེ་གསུང་ཡ་ཡིན་ནས་འདི་མར་གསུང་གི་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ཞུ་ཡ་ཡིན་ནས་འདི་ཡར་ཞུ་ཡ་རེད་བ། དེ་རིང་ཁ་སང་སྤྱི་ཚོགས་ནི་དུས་རབས་21དང་འཛམ་བུ་གླིང་སྤྱི་ཡོངས་ལ་བསྟུན་ནས་འགྲོ་དགོས་ཀྱི་རེད་ཟེར་དགོས་པའི་རྒྱུ་མཚན་འདི་རེད་བ་ད། ད་རྒྱལ་བ་རིན་པོ་ཆེ་ཐོབ་རྒྱག་དགོས་ཀྱང་སྙུང་བ་འདྲ་བོ་ཅིག་བྱུང་སོང་ན་འགན་དེ་སུས་འཁྱེར་གྱི་རེད། འཁྱེར་ཐུབ་མཁན་དེ་སུ་རེད། ཁ་སང་ཁ་ཉིན་སྐུ་སྒེར་ཡིག་ཚང་གི་Enes Kanter Freedom མཆོག་ལ་ཡ་ནི་ཐད་གཏོང་ཅིག་གྲ་སྒྲིག་བྱེད་ཐུབ་མ་སོང་ཨ། ཐད་གཏོང་ཅིག་གི་གྲ་སྒྲིག་ཐུགས་རྗེ་ལེགས་འབུལ་ཞུ་ཡ་ཅིག་གི་གྲ་སྒྲིག་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་ཁ་ཅིག་གནང་ཐུབ་མ་སོང་ཨ། ཐད་གཏོང་ཅིག་ནང་ལོགས་ལ་སྐོར་ད་Enes Kanter Freedom མཆོག་ལ། Enes Kanter Freedom མཆོག་ལ་ཡ་ནི་ཅིག་ཐད་གཏོང་གནང་དགོས་རེད་དགོས་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད། རྒྱུ་མཚན་དེ་ག་རེ་ཐུག་ཧ་གོ་ཡ། བོད་ཀྱི་བདག་པོ་བོད་མི་རེད་ད་ཟེར་ནས་ལབ་ཡོད་རེད་ད། དེ་ཧ་གོ་བ་བྱེད་ཤོག་རོ། ངས་ཡང་བསྐྱར་ལབ་ཀྱི་ཡོད་ད། བོད་ཀྱི་བདག་པོ་བོད་མི་རེད་ཟེར་ནས་ཚིགས་བཅད་ཚིག་མཐོ་པོ་ཐོག་ནས་བཤད་ཀྱི་ཡོད་རེད་དེ། ཨ་ནི་ཁོ་ལ་སྲོག་ལ་ཉེན་ཁ་ག་ཚོད་ཡོད་རེད། ད་མི་འདི་འདྲའི་འདྲ་བོ་ཞིག་གིས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་ལངས་ཡོང་གི་རེད། དེ་ཚོ་ལ་ཡ་ནི་ཐད་གཏོང་ནང་ནས་མཇལ་ཁ་ཅིག་གནང་གི་ཡོད་མ་རེད། མཚན་མཐོང་ནང་ནས་མཇལ་ཁ་ཅིག་མ་གནང་ན་ད་བསམ་བློ་བཏང་ཡ་རེད་བ་ང་ཚོ། འཛིན་སྐྱོང་བཀའ་ཤག་དེ་དཀོན་མཆོག་གསུམ་དེ་རིང་ཁ་སང་ཁྱད་མཚར་ཞིག་བྱེད་ཀྱི་འདུག་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཕྱག་ལས་གནང་དེ་ཉིད་སུ་ཡིན་ནས་འདི་རྩ་བ་ཉིད་ནས་ཡག་པོ་ཅིག་བདེན་པ་སོང་ཞུ་ཡིན་ད། རྩ་བ་ཉིད་ནས་འདི་འགན་འཁྱེར་མི་འདུག་རེད་བ། ད་ག་ནང་བཞིན་བདེ་སྲུང་ལས་ཁུངས་ཡིན་ནས་ལ་བདེ་སྲུང་ཁོ་རང་གི་འགན་འཁྱེར་ནས་ད་ལྟ་བར་དུ་ཡར་བཏང་ཡ་ཡོད་མ་རེད། སྐུ་ངོ་སྤེན་པ་ཚེ་རིང་ཡ། འདི་ག་རེ་བྱས་ནས་བཏང་རེད་འདི། ངས་སྐུ་ངོ་སྤེན་པ་ཚེ་རིང་གི་ཕྱག་ལས་གནང་སྟངས་དང་འདི་སྐོར་ལ་ཤེས་ཀྱི་མེད་ད། ཕྱག་ལས་ག་རེ་གནང་ནས་གནང་། ག་བ་བྱས་ནས་ཀྱང་བཀའ་མོལ་ག་རེ་གནང་ནས་གནང་། ཡིན་ནའི་ལས་ད་ལྟ་རྒྱ་ནད་19འདི་གི་རྐྱེན་བྱས་ནས་ཨ་ནི་ཡི་གེ་ལ་ཡ་བཏང་ཡ་ཡོད་རེད་བས་ད། ད་ང་རང་ཚོ་གི་འཛིན་སྐྱོང་དབུ་ཁྲིད་མཁན་གྱི་སྐུ་ངོ་སྤེན་པ་ཚེ་རིང་ད་ག་ནང་བཞིན་དགའ་ལྡན་ཕོ་བྲང་ནང་ལོགས་ལ་སུ་ཡིན་ཧ་གོ་གི་མེད་ང་། ཨ་ནི་མཇལ་ཁ་གནང་བསྡད་ཡ་དེ་ཚོ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན་ད། མཇལ་ཁ་གནང་ནས་གནང་། ཐད་གཏོང་སྒང་ལ་གནང་ད་གལ་མི་འདུག་ཨ། སུ་ཡིན་ནས། སྐུ་ངོ་སྤེན་པ་ཚེ་རིང་ཉི་མ་གཅིག་མིན་གཉིས་མ་གཏོགས་འགྲོ་ཡོད་མ་རེད། ཡི་གེ་ཡ་རྒྱལ་བ་རིན་པོ་ཆེ་གི་གཟིམ་ཁང་ནང་ལ་བཏང་ཡ་དེ་འདྲ་ཧམ་པ་ཚ་ཐག་ཆོད་རེད། ད་དཀོན་མཆོག་གསུམ་འགན་འཁྱེར་དགོས་མ་རེད་ད། གལ་སྲིད་དེ་འདྲས་ཀྱི་སྙུང་འགྲོ་བྱུང་སོང་ན། ག་རེ་བྱེད་དགོས་སོང་ནས་ང་བྱེད་ཀྱི་ཡིན་ད། ག་རེ་བྱེད་དགོས་བྱུང་ནས་བྱེད་ཀྱི་ཡིན་ད་ངས། རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་འདི་ཨང་དང་པོ་ནས་དང་པོ་དེ་བཞག་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་ལ་ཐད་གཏོང་གནང་ནས་གནང་ག་རེ་བྱེད་ནས་ཁྱད་པར་ཅི་ཡང་མི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཞུ་དགོས་ཀྱི་རེད། ལམ་སྟོན་ཞུ་དགོས་ཀྱི་རེད། ཡར་སྙན་སེང་ཕུལ་དགོས་ཀྱི་རེད། དེ་ཚོ་འགྲིག་གི་རེད། འགྲོ་སྟངས་ཆོས་རེད། ད་ལྟའི་རིང་ག་དེར་ཡ་ཡི་གེ་དགའ་ལྡན་ཕོ་བྲང་ནང་ལ་བཏང་ཡ་འདི། དཀོན་མཆོག་གསུམ་ཚབས་ཆེན་ནང་གི་ཚབས་ཆེན་རེད། ད་དགའ་ལྡན་ཕོ་བྲང་གི་འདི་བཏང་འདི་ཉིད་སུ་ཡིན་ནས། མི་ཕར་ཕྱོགས་ཉི་མ་གཉིས་མ་གཏོགས་འགྲོ་ཡོད་མ་རེད། དཀོན་མཆོག་ས་གནས་སླེབས་ནས། ས་ཆ་ག་ས་ག་ལ་འགྲོ་བ་ནི་མི་འདྲ་མི་འདྲ་ཐུག་རྒན་གོག་དེ་འདྲ་ཐུག་མང་པོ་ཞིག་ཐུག་སོང་། འཐམ་ནས་པར་རྒྱག་འདུག་ཁ་རས་གོན་གོ་མ་གོན་ཀྱང་མང་པོ་འདུག་ཁ་རས་གོན་འདུག་མཚམས་རེ་གོན་གོ་འདུག་མཚམས་རེ་གོན་གོ་མི་འདུག་ཁོ་ལ་ན་ཚ་ཡོད་མེད་ག་རེ་ཧ་གོ་གི་རེད་ད་ང་རང་ཚོ། ཨོ་ཙི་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 ཨོ་ཙི། ད་འགན་འཁྱེར་མཁན་སྐུ་སྒེར་ཡིག་ཚང་གི་འགན་འཁྱེར་མཁན་དེ་ཚོ་ག་རེ་བྱེད་དེ་རེད་ད། སྨྱོ་དེ་རེད་པས། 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 དངོས་གནས་ཁོ་རང་ཡག་པོ་རྩ་བ་ཉིད་ནས་མི་འདུག་ད་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་